ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ནང་བསྟན་དཔེ་ཚོགས་ལྟེ་གནས་འམ་ནི་BDRC་གི་དྲ་ཚིགས་གསར་པ་གི་ནང་ནས་ང་ཚོས་དཔེ་ཆ་འཚོལ་ཞིབ་བྱེད་པའི་སྐབས་སུ། ཨ་ནི་དེ་ལ་འཚོལ་ཞིབ་ཀྱི་སྒྲིག་ཆས་མང་པོ་ཅིག་སྒྲིག་ཡ་ཡོད་རེད། དེའི་ནང་ལ་བརྗོད་གཞི་ཟེར་བ་ཅིག་ཡོད་རེད། ཁྱེད་རང་གི་བརྗོད་གཞི་ཟེར་བ་དེ་ལ་འདེམས་རྟགས་བརྒྱབ་ནས་དེ་ནས་ཁྱེད་རང་གི་བཙལ་བྱ་དེ་འཚོལ་བ་ཡིན་ན། ཨ་ནི་དེས་ཁྱེད་རང་ལ་དམིགས་སུ་བཏོན་ནས་ཁྱེད་རང་གི་བཙལ་བྱ་དེ་འབུར་དུ་བཏོན་ནས་སྟོན་ཡོང་གི་ཡོད་རེད། ད་དེའི་གི་ཁྱད་ཆོས་དེ་ཚོ་མཚམས་ནས་ངས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་འདི་ནི་དཔེ་རྒྱན་ཟེར་བ་དེའི་མཚམས་ནས་ཁྱེད་རང་ང་འདེམས་སྲིད་ཀྱི་ཡོད་རེད། བརྗོད་གཞི་ཟེར་བ་དེ་ངེས་པར་དུ་འདེམས་དགོས་ཀྱི་ཡོད་རེད། དེ་གཅིག་དེ་ནས་འདི་ནས་ཁྱེད་རང་གི་ག་རེ་འཚོལ་ན་འགྲིག་གི་ཡོད་རེད། དེ་ངས་དཔེ་མཚོན་གྱི་ཆེད་དུ་ད་གནོད་སྦྱིན་ཟེར་བ་ཅིག་འཚོལ་གྱི་ཡིན། དེ་གཅིག་དེ་ནས་མཐེབ་གཞོང་སྒང་གི་Enter་ཟེར་བ་དེ་མནན་ན་བཙལ་བྱ་དེ་སྟོན་ཡོང་གི་རེད། དེ་འདིར། ཨ་ནི་ད་ང་ཚོ་གི་བརྗོད་གཞི་ཟེར་བ་དེའི་ནང་མ་རྟགས་བརྒྱབ་དེ་ས་དེའི་ནང་འཚོལ་དེ་ན་བརྗོད་གཞི་རིགས་མ་འདྲ་བ་15་ཅིག་སླེབས་བསྡད་ཀྱི་འདུག་ཨ་ནི་ཨང་གྲངས་15་ཅིག་འདུག་དེ་རེད། དེའི་ནང་ནས་ད་ང་ཚོ་གི་འོག་ག་མར་ལྟ་བ་ཡིན་ན། ཨ་ནི་ད་བཙལ་བྱ་དེ་མཚན་བྱང་ཡིན་བསྡད་པ་གི་14་དང་ཨ་ནི་འདི་དཔེ་ཆ་གི་ཟུར་གི་མཆན་གི་ནང་ལ་ཡོད་བསྡད་པ་གཉིས་འདུག་ཨ། དེ་འདྲ་ཡིན་ན་ང་ཚོ་ལ་མཚན་བྱང་ཡིན་པ་དེ་དགོས་ཀྱི་ཡོད་ཚུལ་ནས་རྟགས་བརྒྱབ་བཞག་དེ་ན་མཚན་བྱང་མ་གཏོགས་ཟུར་མཆན་གི་རིགས་སྟོན་གི་མ་རེད། དེ་གཅིག་ད་དེའི་ནང་མ་ར་རིགས་མང་པོ་ཅིག་ཡོང་བསྡད་ཀྱི་རེད། ད་ང་ཚོ་གི་གནོད་སྦྱིན་ཟེར་བ་དེ་ཨ་ནི་དམ་ཅན་རྡོ་རྗེ་ལེགས་པ་ཟེར་བ་དང་ཨ་ནི་དེ་ཡང་གནོད་སྦྱིན་ཕྱི་དགྲ་བ་ལྷ་ཟེར་བ་ལ་སོགས་པ་གི་དེ་གི་གནོད་སྦྱིན་གི་རིགས་མང་པོ་ཅིག་ཡོད་པ་ཚང་མ་འདི་ནང་མ་ར་འཚོལ་ཡོང་གི་རེད། དེའི་ནང་ནས་ད་རང་གི་གང་དགོས་པ་དེ་འདེམས་ཆོག་གི་ཡོད་རེད། ད་ངས་དཔེ་མཚོན་གི་ཆེད་དུ་བརྗོད་གཞི་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་དང་པོ་དེ་ཅིག་འཚོལ་གི་ཡིན། ཨོ་དེ་བྱས་པ་ཡིན་ན་དེ་གི་བརྗོད་གཞི་དེ་གི་རྒྱབ་ལོགས་ཀྱི་གནས་ཚུལ་ཚང་མ་འདི་ན་སླེབས་བསྡད་ཡོད། འདི་ནི་རྡོ་རྗེ་ལེགས་པ་ཟེར་སྲུང་མ་རེད། ཨ་ནི་མཚན་གཞན་དེ་ནི་མཚན་གྱི་རྣམ་གྲངས་གཞན་དེ་ཚོ་ཚང་མ་འདི་ནང་མར་འདུག་དེ་མ་ཚད་ཀྱི་ང་ཚོ་གི་ཧིན་དི་གི་ནང་གི་སྐད་གི་ད་ནི་བ་ཇི་ར་ས་དུ་ཟེར་ནི་ད་ག་ལ་དགོས་རེད། ཧིན་དི་གི་ནང་ང་གི་ད་ཁོ་རང་གི་དམ་ཅན་གི་མཚན་ཡིན་ས་རེད། ད་འདི་དེའི་ནང་གནས་ཚུལ་དེ་དབྱིན་ཇིའི་ནང་བྲིས་བཞག་འདུག་བོད་ཡིག་ལ་བསྒྱུར་མི་འདུག་དེ་གཅིག་དེ་ནས་འབྲེལ་ཡོད་རྒྱུ་ཆ་ཟེར་བ་དེ་ཧ་ཅང་གི་གལ་ཆེན་པོ་དེ་འདྲ་ཅིག་རེད། དེ་ག་རེ་ཡིན་ཟེར་ན་ད་ང་ཚོ་གི་དམ་ཅན་རྡོ་རྗེ་ལེགས་པ་ཟེར་བ་དེ་གི་ཨ་ནི་ག་ལ་དགོས་རེད། འབྲེལ་བ་ཡོད་བསྡད་པ་གི་རྩོམ་རིག་བརྩམས་ཆོས་118་ཅིག་ཡོང་བསྡད་ཀྱི་འདུག་འདི་མཚམས་ན་ཡང་ཟེར་བ་ཡོང་ཟེར་བ་དེ་གི་ནང་ལ་118་ཅིག་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ན་ཁྱེད་རང་དེའི་སྐོར་ད་འདི་ལ་འདི་དང་དཔེ་མཚོན་གྱི་ལམ་ནས་གཞན་པ་དེ་ཚོ་ག་རེ་ཡིན་པ་ཡིན་ན། ཨ་ནི་འདི་ནས་དཔེ་ཆ་འདི་ལ་བལྟས། དེ་ནས་ཁྱེད་རང་གི་རིན་པ་ག་རེ་དགོས་ཀྱི་ཡོད་ན་འདི་མཚམས་ནས་འདེམས། ཨ་ནི་ཡོང་འབོར་ཟེར་ཡ་ཅིག་འདུག་ཨ་ནི་ཡོང་འབོར་ཟེར་བ་དེ་གི་སྒང་ལ་གཅིག་མནན་ན་འདི་ཁྱེད་རང་གི་འབྲེལ་ཡོད་ཀྱི་དཔེ་ཆ་དེ་གི་སྒང་ལ་འདི་ནས་འགྲོ་བཞག་གི་འདུག་འོ་འདིར་འདི་མཚམས་ན་སླེབས་འདུག་འོ་འདིར། འོ་དེ་དེ་ནས་དེ་ཁྱེད་རང་གི་དཔེ་ཆ་དེ་རིམ་པ་རིམ་པ་བྱས་ནས་བལྟས་ན་ཆོག་གི་ཡོད་རེད། དེ་དཔེ་ཆ་གི་ལྟ་སྟངས་ཀྱི་རིམ་པ་དེ་ངས་སྡེ་ཚན་གཞན་པ་ཞིག་ནང་ངོ་སྤྲོད་བྱས་ཡོད། ཨ་ནི་ད་འདི་ལ་རིགས་འགྲེ་བྱས་ནས་རང་གི་བཙལ་བྱ་དེ་ཡང་དམིགས་བསལ་གྱི་འཚོལ་སྟངས་དེ་བརྗོད་གཞི་འདེམས་ནས་འཚོལ་སྟངས་དེ་ཤེས་པར་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ།